ལྔ་པ་རྗེས་ཀྱི་བྱ་བ་ནི་ཟེར། ད་རྩ་བའི་ས་བཅད་ལྔ་པ་དེ་རྗེས་ཀྱི་བྱ་བ་ནི། གང་དུ་བསྐུ་མཉེ་བྱ་བའི་སར། རྩམ་པ་བརྡར་བཏབ་སྣུམ་རས་ཀྱིས། སྣུམ་རྣམས་ལེགས་པར་ཕྱི་བར་བྱ་ཟེར། ད་རྗེས་ཀྱི་བྱ་བ་དེ་བསྐུ་མཉེ་བྱ་བའི་ས་དེ་ལ། རྩམ་པ་བརྡར་བཏབ་ཟེར་ཏེ་རྩམ་པ་དེ་སྙོམས་པར་གྱིས་བརྡར་བ། སྲབ་ཆེ་བ་མ་ཡིན་པ། མཐུག་ཆེ་བ་མ་ཡིན་པ། སྲབ་མཐུག་སྙོམས་པར་གྱིས་བརྡར། འོ་དེ་འདྲའི་བྱས་ནས། བསྐུ་མཉེ་བྱ་བའི་གནས་ས་སུ་རྩམ་པ་སྲབ་མཐུག་མེད་པར་སྙོམས་པར་བརྡར་དགོས་པའི་དོན་བྱས། རྩམ་པ་བརྡར་བཏབ་ཟེར་ཏེ་བརྡར་བཏབ་ཟེར་ཏེ་དེ་བྱས། ད་སྣུམ་རས་ཀྱིས་ཟེར། སྣམ་བུའམ་རས་གཉིས་ཀྱི་རྩི་ནག་བསྡུས་པ་ཡིན་པ་རེད། སྣམ་བུ་གི་རྒྱུ་ནི་བལ་ལས་བཟོས་པ་དེ་འདྲའི་ང་རང་ཚོ་ད་སྤུབས་ཕྲུག་ཟེར་གི་རེད། ད་དེ་སྣམ་བུ་དེ་ལ་ཀོང་པོ་གི་སྣམ་བུ་ལ་ཀོང་སྣམ་ཟེར། ཨ་ནི་ཡ། གཙང་ནས་བཟོས་བཞག་པའི་སྣམ་བུ་དེ་ཚོ་ལ་ཤལ་མ་ཟེར་ཡ་འདྲ་པོ། ད་ཡ་བ་དེ་ཚོ་ལ་ཤལ་མ། སྤྱིར་བཏང་གི་ཐུ་བ་དེ་ཚོ་ལ་དེ་སྣམ་བུ་སྤྱིར་བཏང་དེ་འདྲ་བྱས། ད་འདྲ་མི་འདྲ་ཡུལ་རང་རང་སོ་སོར་སྣམ་བུ་དེ་ཁམས་པ་གི་དེ་ཚོ་ལ་སྣམ་བུ་དེ་འོང་བོད་ཀྱི་བཟོས་རེད། དེ་ཚོ་བལྟས་ཚེ་མཚོ་མོ་འདྲ་པོ་བལྟས་ཚེ་བསྡུ་བ་འདྲ་པོ་ཅིག་རེད། དེ་རེད་ཟེར་རྒྱུ་དེ་རས་འབྲས། ད་ང་རང་ཚོ་དེ་སྲིན་པོའི་འབྱུང་བ་གི་རྒྱུ་དེ་འདྲས་ཀྱི་ས་བོན་བཏབ་ནས་རས་འབྲས་སྣ་ནད་སེལ་ཞིང་བམ་དེ་གཏོང་ཟེར། དེ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་དྲི་མེད་ཤེལ་སྒོང་ནང་ལ་དེ་ལྟ་བུ་ཅིག་གསུངས་འདུག་ག། རས་འབྲས་སྣ་ནད་སེལ་ཞིང་བམ་དེ་གཏོང་ཟེར། བལ་དང་འདེ་བོ་དེ་ཁོག་ནས་འདེ་བོ་ཤོར་བ་དེ་ཚོ་ཚུར་བཏུམས་ནས་ཕྱིར་འབྱིན་པ་བྱེད་པ་ནུས་པ་ཐོན་རེད་གསུངས། འོ་དེ་འདྲའི་སྣམ་རས་ཟེར་གྱི་དེ་ད། བལ་གྱི་རྒྱུ་སྤུན་བྱས་ནས་འཐག་པའི་སྣམ་བུ་དང་རས་འབྲས་ཀྱི་རྒྱུ་སྤུན་བྱས་ནས་འཐག་པའི་རས་གཉིས་ཀྱི་བསྡུས་མིང་ངོ་བྱས། སྣུམ་རྣམས་ལེགས་པར་ཕྱི་བར་བྱ་བྱས། ད་སྣུམ་རྣམས་ལེགས་པར་ཕྱི་རེ་བྱས། དེ་ལྟར་སྣུམ་མ་ཕྱིས་པས་ན་བད་ཀན་འཕེལ་བར་འགྱུར་བར་གསུངས་བྱས། སྣུམ་མ་ཕྱིས་ན་བད་ཀན་འཕེལ་བར་གསུངས། རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་རེད།